ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཡི་ད་གྲོགས་པོ་ལ་ནི་མི་འདུག་ཨ་ནི་སྐལ་བཟང་ལགས་འདུག་སེ་ནང་ལ་སླེབས་ཡོད། ཨ་ནི་ཁོ་རང་ཚོ་དང་བསྡད་ས་དེ་ཇེ་ནི་ཕར་པཱརྐ་ལབ་ཀྱི་འདུག་ར། ཨ་ནི་མི་ཌལ་ཝི་ལེཇ་ལ་ས་ཆ་ཅིག་རེད་ཤག་ར། ས་ཆ་དཔེ་སྐྱིད་པོ་འདུག་ར། ཨ་ནི་མེ་ཏོག་དེ་ཚོ་ཧང་སང་ཡག་པོ་བཏབ་ཤག་ར། ད་ལྟ་སྐལ་བཟང་ལགས་ཀྱི་ནང་ལ་འདུག་སེ་དེ་རིང་ཁོ་རང་ཚོ་ཁ་ལག་འདུག་སེ་སྐད་བཏང་སོང་། ཨ་ནི་འདུག་སེ་སླེབས་པ་ཡིན། རྣམ་པ་ཚོ་ལ་ཁྱུག་ཙམ་བསྟན་པ་ར། ཁོ་རང་ཚོ་གི་ད་ལྟ་རྒྱབ་ཀྱི་བསྡད་ས་ཞིག་འདུག་འདི་ཡང་དངོས་གནས་བསྡད་ས་ཧང་སང་ཡག་པོ་བཟོས་ཤག་ར། རྣམ་པ་ཚོ་ལ་བསྟན་པ་ར་ཁྱུག་ཙམ། སི་ལམ་དེ་སྤེལ་བ་ར། དེ་སྐལ་བཟང་ལགས་ནང་ལ། སྐལ་བཟང་ལགས་དེ། ཨོ་དེ་ཞལ་ལག་བདེ་ལེགས་རྒྱབ་ལ། བདེ་ལེགས། ཡ་དཔེ་དང་ད། ཨོ་དེ། རྒྱབ་ལ་དེ་རེད། ཞལ་ལག་གྲ་སྒྲིག་བྱེད་བྱེད་དེ་དང་མ་ཅིག་དེང་མ། ལགས་སོ། སྐལ་བཟང་ལགས་དེ་རིང་དམིགས་བསལ་སི་པེ་ཤལ་ཞེ་པོ་ཅིག་རེད་ལགས་ད། ཕྱི་རྒྱལ་གྱི་སོ་ཕྱི་རྒྱལ་ཁ་ལག་སི་ཊེག་ལགས་སོ། དེ་སྐལ་བཟང་ལགས་ཡིན་དེ། ཕྱི་ལོགས་དེ་དངོས་གནས་བསྡད་ས་སྐྱིད་པོ་ཞེ་པོ་བཟོས་ཤག་ད་དེ་མེ་ཏོག་དེ་ཧང་སང་ཡག་པོ་བཏབ་འདུག་དེ་ཕྱོགས་ག་བ་ལྟ་ནས་མེ་ཏོག་རེད་དངོས་གནས། ཨ་མ་དེ། རླུང་བུ་སྐྱིད་པོ་ཞེ་པོ་རྒྱག་འདུག་དེ་ལ་ཏོག་ཙམ་ཁུ་སིམ་པོ་འདུག་ད་ང་ཚོ་ཕར་ཇེག་སན་ཧའིཊ་ནས་ཏོག་ཙམ་ཚུར་ཐག་རིང་ང་ཡིན་ས་རེད་བ་དེ་ཕྱོགས་ལ། དེ་མེ་ཏོག་ཡག་པོ་ཞེ་པོ་བཏབ་ཤག་སྐལ་བཟང་ལགས། འདུག་ཨ། འདི་རྒྱ་ཆེ་པོ་དཔེ་འདུག་ད་ང་ཚོ་གི་རྒྱབ་ཀྱི་ང་ཚོའི་ནམ་རྒྱུན་ཁ་ལག་བེལ་ཀོ་ནི་འདི་ལ་ཡོད་ར། མདུན་ར་འདི་རྒྱ་ཆེན་པོ་ཞེ་པོ་འདུག་ལྷོད་ལྷོད་བྱས་བསྡད་ས་འདུག་འདི་རེད་སྐལ་བཟང་ལགས་ཀྱི་ནང་། ད་ལྟ་སྐལ་བཟང་ལགས་འདི་བྱས་ནས་ད་ལྟ་ཁ་ལག་གྲ་སྒྲིག་བྱས་བསྡད་ཤག་ར། ཨ་ནི་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་དགོས་ར། ད་ག་རང་ཡིན། མཉམ་དུ་ཁོ་རང་མཉམ་དུ་སྐད་ཆ་བཤད་དགོས་ར། འདི་རང་ཚོ་ནང་སོབ་སོབ་རེད་འདུག་ད། ཨོ་ད་དེ་སྐལ་བཟང་ལགས། ཇ་ཞིམ་པོ་ཅིག་ཟེར་བ་དེ་ཤ་ཟ་བ་རེད། ཨོ་ད་དེ་ཤ་ཁོ་རང་ཚོའི་ནང་ལ་སྐམ་རྒྱུ་རེད་ཤག་དེ་ད་ཤ་མང་པོ་སི་པན། ད་འདི་སི་ཊེག། ཨ་མི་རི་ཀ་སི་ཊེག། སྐལ་བཟང་ལགས་ཀྱིས་ད་འདི་སི་ཊེག་གི། ད་འདི་སི་ཊེག་ཨ་མ། སྐལ་བཟང་ལགས་རེད་ད། སྟབས་བདེ་བོ་དཔེ་འདུག་ཨ། འདི་ཚོ་ཐབ་དང་འདི་ཚོ་ཕྱི་རྒྱལ་གྱི་ཐབ་དང་འདི་ཚོ་དཔེ་སྟབས་བདེ་བོ་འདུག་ཨ། སྟབས་བདེ་བོ་ཡོད་ར། དེ་ནས་ཡང་དེ་འགྲོ་བདེ་བོ། འགྲོ་ཨ། དེ་འདི་ཡི་སྐབས་བཞག་ར། དེ་ཚེ་ཚེ་ཚེ་ལ་ཡ་དེ་ཚོ་ཡ་འཐོར་འགྲོ་གི་འདུག་རེད་རེད། དེ་ལ་ཡ་དེ་ཤར་རླུང་དེ་ཚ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 ་གི་འདུག་ཁ་སང་ནམ་རྒྱུན་ག་རེ་དགའ་བོ་ཡོད། ཤ་ཚ་ཚ་ཚོས་ན་དགའ་བོ་ཡོད། དཀྱིལ་མ་ནས་མ་ཚོས། ང་དཀྱིལ་མ་ལས་མ་ཚོས་ན་ཡ། ཨ་ལས། ཁྱེད་རང་ག་རེ་དགའ་བོ་ཡོད། ངས་འདི་ད་ག་རང་རེད། ད་ག་རང་རེད། ཨོ། དཀྱིལ་མ་དེ་མ་ཚོས་ན་ད་ལྟ་ཡ་ད་ཁྱེད་ཚང་ལ་ཡ་རེད་སྐྱིལ་ཅན་རེད་འདུག་ད། ཤ་ལ་ཁེབས་ཀུ་ཤུ་བླུགས་ཡོད་མ་རེད་དེ་ལ། ཚྭ་གཅིག་པོ་བླུགས་བྱས། ཚྭ་གཅིག་པོ་བླུགས། དེ་ད་ཁེ་ཁེ་བླུགས། ལགས་སོ། ཨ་ནི་བཟོས་ཚར་སོང་ན་ངས་པེ་པར་བྷ་ལེག་པེ་པར་ལས་སྐྱེལ། ཨོ་ཡ་ལགས་སོ། ཨོ་ཁེ། ལེ་ང་ལ་བེད་ཧེལ་ཐི་རེད་ད་དེ་ཨ་བོ་ཀ་ཌོ་བྱས། ཨ་ནི་སྔོ་ཚལ་བྱས། ད་འདི་ང་ཚོ་གི་དེ་ཨིན་ཇི་གི་ཁ་ལག་རེད་རོ་རེད། བྲེ་ཌ་བྱས་རོ། ཨ་བོ་ཀ་ཌོ་བཙོང་། ཨ་ནི་ལྗང་གུ་ཚལ་ལྗང་གུ་སྔོ་ཚལ་རོ། ད་ང་ཚོ་དེ་ཟ་ཡག་པོ་བྱས་ནས་དེ་ལ་ལོས་བྱས་ནས་མཉམ་དུ་སྐལ་བཟང་ལགས་མཉམ་དུ་སྐད་ཆ་ཁྱུག་ཙམ་ཅིག་བཤད་དགོས་རོ། ཨ་མ། ཇ་བོད་ཇ་ཞིམ་པོ་ཞེ་པོ་བཟོས་ཤག་འདི་ཤ་དེ་འདི་ཤ་ཁོ་རང་ཚོ་སྐམ་རྒྱུ་རེད་ད། དོ། སི་ཊེག་སྐམ་རྒྱུ་ཤ། ད་ཚོན་ཁྲ་བལ་ལ་ཡོད་འདུག་ད། ཚོན་ཁྲ། ད་ང་ཚོ་འདི་ལ་གྲ་སྒྲིག་ཆགས་སོང་། འདི་ཞོག་ཁོག་ད་ལྟ་བེག་བྱེད་རྒྱུ་རེད་ཤག་རོ། བེག་བྱེད་རྒྱུ་རེད་ཤག་འདི་ད་ལྟ་སི་ཊེག་རོ། ད་འདི་ནང་ལོགས་ལ་དམིགས་བསལ་གྱི་སྨན་སྣ་དེ་འདྲ་གང་ཡང་བླུགས་ཡོད་མ་རེད་ད། རོ། ཁོ་རང་གི་ཞག་རྩི་དེ་ག་འདྲ་སྙན་པ་ཐོན་ཤག་དེ་འདི་ག་ལ་སོང་། ཨེ་སི་པེ་ར་གེ་སི། ཨེ་སི་པེ་ར་གེ་སི་ལབ་ཀྱི་འདུག་རོ། འདི་ང་ཚོ་གི་ས་ལ་སྦྲང་རྩིའི་རིགས་རེད་ཤག་འདི་བག་ལེབ། འདི་ཤ་མོང་དང་མ་གི་རེད་ར་ཀོརན། འདི་ཤིང་ཏོག་ལགས་སོ། ཨ་ནི་སྐལ་བཟང་ལགས་ར། ཞལ་ལག་མཉེས་པོ་གནང་དགོས་ར། འདི་ཝའིན་འདི། ད་ཝའིན་ངའི་གཟིམ་སྟངས་ཧ་གོ་ཚར། ད་ངས་མ་སྦྱངས་ར་འདི་ནས་གཟིམ་དགོས་ར་སྦྱངས་ཚར་ར་འདི་ནས་འཇུ་དགོས་ལགས་སོ་ཝའིན། ཨོ་ཁེ་ལགས་སོ། ཡ། ཨོ་ཁེ་ད་དེ། ཞིམ་མདོག་ཤོད་ད་ད་དེ་ཕྱི་རྒྱལ་ཁ་ལག་རང་རེད་ད་དེ། ཤ་དེ་ཆེ་ས་ལ་ཆེ་ད་དེ་འཕྲོད་བསྟེན་ལ་དཔེ་ཡག་པོ་ཡོད་ས་རེད་ད། དངོས་གནས། ཨོ་ཡ་ད་ཆེ་ཚང་མ་ལོ་ད་མ་མཇལ་ཡུན་རིང་ད་གཞི་ནས་གྲོགས་པོ་ཨ་རི་ལ་ཡ་ཚུར་ལགས་སོ། ཕེབས་མ་སྲིད་དགའ་སོང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཡིན་ད། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་ཡ། ཨོ་ཁེ་ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་ད་གྲོགས་པོ་ལབ་ནི་མི་འདུག་ཨ་ནི་ང་རང་ངོ་ཤེས་པ་སྐལ་བཟང་ལགས་རོ། སྐལ་བཟང་ལགས་འདུག་སེ་ནང་ལ་འདུག་སེ་སྐད་བཏང་སོང་རོ། འདུག་སེ་ནི་ཞལ་ལག་དམིགས་བསལ་གྱི་ཞལ་ལག་ད་དེ་སྲིད་ད་རོ། ཨོ། དངོས་གནས་འཕྲོད་བསྟེན་ལ་ཕན་པའི་ཞལ་ལག་རང་རེད་འདུག་ད་རོ། ཨ་ནི་དང་པོ་བཀྲ་ཤིས་བདེ་ལེགས་སྐལ་བཟང་། བཀྲ་ཤིས་བདེ་ལེགས་བཀྲ་ཤིས་བདེ་ལེགས་རྒྱལ་པོ་ལགས་ད། ཨ་ནི་སྤྱིར་བཏང་ངེད་ཀྱིས་ཁ་སང་སྔོན་མ་ངས་བརྙན་ཐུང་བཟོས་བཟོས་ར། ལགས་རེད་རེད་རེད། ཐེངས་མ་གཉིས་ཙམ་བཟོས་ཡིན། རེད་ཐེངས་མ་གཉིས་བཟོས་རེད། ངེད་ཀྱིས་ད་བརྙན་ཐུང་བརྒྱུད་ནས་ཡང་སྐལ་བཟང་ལགས་རུ་ཆ་བཞག་པ་ཡིན་ན་ད་ལྟ་འདི་ཁོ་རང་ད་ལྟ་ཅ་ལག་རྙིང་པ་རིགས་ལབ་ནི་མི་འདུག་ད་ལྟ་གཟི་བྱུ་རུ་རྡོ་རིགས་དེ་འདྲའི་ཁོ་རང་གིས་ད་ལྟ་ཅིག་ཉོ་ཡ་ཡིན་ནའི་རེད། ཡང་མིན་ན་ཚུར་བཙོང་ཡ་ཡིན་ནའི་རེད། གཉིས་ཀ་ཁོ་རང་གིས་ད་ལྟ་བྱེད་བསྡད་ཀྱི་ཡོད་རེད། ད་ངའི་ངོ་སྤྲོད་ལ་སྐལ་བཟང་ལགས་ཁྱུག་ཅིག་ངོ་སྤྲོད་བྱེད་གནང་གི། ཨོ་ལགས་སོ་བཀྲ་ཤིས་བདེ་ལེགས་ལགས་ལྷན་རྒྱས་ད། ངའི་མིང་ལ་སྐལ་བཟང་ཕུན་ཚོགས་ཟེར་གྱི་ཡོད་ལགས། བསྡད་ས་ནིའུ་ཡོག་ཡིན་ལགས། ཨ་རི་གི་ནིའུ་ཡོག་ནང་ལོགས་བསྡད་བསྡད་ཡོད་ལགས། དེ་ནས་ད་ང་རང་གི་ལས་ཀ་དེ་ད་ཚོང་རེད་ལགས། ད་གཟི་བྱུ་རུ་ཨ་ནི་ཅ་ལག་རྙིང་པ་འདྲ་པོ་དེ་འདྲས་ཕར་ཉོ་ཡ་ཚུར་ཉོ་ཡ་ཡིན་ནའི་འདྲ་ཕར་བཙོང་ཡ་ཡིན་ནའི་འདྲ་འོང་དེ་འདྲས་བྱས་ད་ལོ་མང་པོ་འགྲོ་རེད་ལགས། ཕལ་ཆེར་དེ་ཚོང་དེ་རྒྱབ་བྱས་ལོ་བཅུ་གྲངས་རེ་འགྲོ་མེད་འགྲོ་ལགས། འོ་དེ་འདྲས་ཅིག་འགྲོ་སོང་ལགས། དེ་ནས་ཨ་མི་རི་ཀ་ལ་སླེབས་བྱས་ད་ལོ་25་ཙམ་འགྲོ་རེད། ད་ཨ་མི་རི་ཀ་སླེབས་བྱས་ལོ་མང་པོ་ཞེ་པོ་འགྲོ་རེད་ལགས། འོ་ལགས། འོ་དེ་འདྲས་ཅིག་ཡིན་ལགས། ལགས་སོ། ཨ་ནི་རྣམ་པ་ཚོ་གིས་ད་ལྟ་སྤྱིར་བཏང་ད་ངས་ཁ་སང་བརྙན་ཐུང་ནང་ལོགས་ལ་སྤྱིར་བཏང་ངོ་སྤྲོད་ཞུས་ཚར་ཡིན་རོ། སྐལ་བཟང་ལགས་འདྲ་ཆ་བཞག་ན་དངོས་གནས་ད་ང་རང་ཚོ་ཚར་དང་པོ་ཐུག་གི་ཡོད་རེད། ད་ཡིན་ནའི་ང་ཚོ་ཕར་ཚུར་ནམ་རྒྱུན་གྱི་འདི་ནང་ལ་འབྲེལ་བ་ཡོད་བསྡད་པ་ཅིག་རོ། ལགས་རེད། ལོ་ཁ་ཤས་འགྲོ་རེད། ཨ་ནི་རྣམ་པ་ཚོ་ལ་ཡང་སོ་སོའི་ངོས་ནས་ཡང་ཅིག་གི་རིགས་གཅིག་ལ་ཡང་ཅ་ལག་དེ་འདྲས་ཡོད་པ་ཡིན་ན་རོ། ཡང་ཅིག་གི་དེ་འདྲའི་རིགས་ལ་ཡང་ཡིད་ཆེས་དགོས་དོ། ཡིད་ཆེས་བྱས་རོ། ཨ་ནི་ཅིག་གི་ཁ་ལ་འོ་བློ་སྐྱེ་ས་འདྲ་བོ་ཅིག་དགོས་དོ། འདི་ཡང་སྐལ་བཟང་ལགས་མཉམ་དུ་ང་རང་གི་ཨ་ནི་བློ་སྐྱེ་ས་ལབ་ནི་མི་འདུག་ཡིད་ཆེས་ཡོད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་ཡང་ཐུགས་ལྷོད་ལྷོད་ཅིག་འབྲེལ་བ་བྱས་ནས་འགྲིག་གི་ཡོད་རེད། ངས་ཁོ་རང་ག་ཅིག་ད་ལྟ་ཁ་པར་ཨང་གྲངས་དང་ཆ་ཚང་ཅིག་བཞག་གི་ཡིན་རོ། ད་འདི་ང་གཉིས་འདིར་ད་དམིགས་བསལ་གྱི་ཚོང་རང་བྱས་ནས་དེ་འདྲའི་ལས་དེ་འདྲའི་གང་ཡང་མ་རེད་རོ། གཅིག་ག་ལ་ང་སྐལ་བཟང་ལགས་ཁ་སང་རྒྱ་གར་ང་སླེབས་པ་དང་ཨ་ནི་ཡིན་གཅིག་མིན་གཅིག་ནང་ལ་ཅིག་ཤོག་ཨ་དེ་འདྲའི་ཁོ་རང་གིས་དེ་འདྲའི་ཅིག་གྲ་སྒྲིག་བྱེད་དགོས་ཁ་ལག་དང་ག་རེ་ཡིན་ནའི་མཉམ་དུ་བསྡད་དུས་ཚོད་ཅིག་རོ། ད་གལ་ཆེ་ཤོས་དེ་དུས་ཚོད་རོ། འོ་འདི་ད་དེ་རིང་དུ་ཕྱིན་སླེབས་ནས་ཡག་པོ་དཔེ་བྱུང་སོང་རོ། དེ་ནི་སི་ཊེག་དེ་ཞིམ་མདོག་ཞེ་པོ་ཆགས་ཤག་དེ། Let's come down now. Let's come down. དེ་རིང་ཤ་དེ་བྱས་རེད་ངས། ཁྱེད་རང་ཡོང་ར་ནར་བས་ཆགས་ར། གཞན་ལ་ཇུས་སྐོར་རེད་དེ་ལ། ཁྱེད་ཀྱིས་ད་ལྟ་སྨན་སྣ་རིགས་དེ་འདྲའི་གལ་དགོས་ཅིག་བླུགས་ཡོད་མ་ད་དུང་ཡོད། ཡོད་མ་རེད་ཡོད་མ་རེད། ད་ཡིན་ནའི་བིཕ་ལབ་ཡ་དེ་ནང་ལོགས་ལ་ཡ་ཤ་ཡག་ཡག་ལོས་མང་པོ་ཞིག་འདུག་ཨ། འོ་འདི་ད་ལྟ་ཨེང་གས་ལབ་ཡ་དེ་རེད། ཨ་མི་རི་ཀ་ལ་ཅིག་ཤ་ཡག་ག་ལ་ཡང་གོང་མཐོ་རེ་བྱས་ཤ་ལས་སྡུག་ག་གོང་དམའ་རེ་བྱས་འདི་བྱེད་དགོས་ར། ཤའི་ནང་ལོགས་ནས་འོ་ཤ་ཡག་པོ་དེ་ལ་ཡང་གོང་མཐོ་པོ་རེ་བྱེད་དགོས་རེད། འདི་ཨེང་གས་ལབ་ཡ་དེ་རེད་བ། འདི་བྱས་བྱས་ཁོ་ཞིམ་པོ་ཆགས་བསྡད་ཡོད་རེད། ཚྭ་གཅིག་པོ་ལས་བླུགས་ཡོད་མ་རེད། ད་གལ་གལ་ཆེ་བླུགས་ཡོད་མ་རེད། འདྲ་ཞིག་ཁོ་བྲོ་བ་ཆེན་པོ་ཞིག་འདུག་དངོས་གནས་ད་དེ་རིང་ཨིན་ཇི་གི་ཁ་ལག་ཟ་སྟངས་དེ་ད་ག་རང་རེད་འདུག་ཨ་འདི་ཝའིན་འདི་བཀྱག་རོགས་ལགས་སོ། འོ་དེ་ངས་འདི་ལབ་དགོས་བསམ། ཚང་མ་ལ་ཐུགས་རྗེ་ཆེ་ལབ་ཡིན་རོ། ཁོ་རང་གིས་ང་ལ་ཡིད་ཆེས་བྱས་ནས་ཅིག་བརྙན་ཐུང་གི་ནང་ལོགས་ལ་ཁྱབ་བསྒྲགས་བྱས། ཁྱབ་བསྒྲགས་བྱས་པ་ནང་བཞིན་གྱི་ད་འབྲས་བུ་ཐོན་གྱི་འགྲོ་རོ། ད་དུང་ཡིན་ནའི་རྣམ་པ་ཚོ་ཡང་ཅིག་ག་ལ་གོ། སོ་སོ་ཅིག་ཅ་ལག་དེ་འདྲས་བཙོང་དགོས་ཡས་དང་ཉོ་དགོས་ཡས་དང་དེ་འདྲས་ཡོད་པ་ཡིན་ན་སྐལ་བཟང་ལགས་ལ་ཁ་ཐུག་འབྲེལ་བ་བྱེད་རོགས་བྱེད་རོགས། ཨ་ནི་ངེད་ཀྱིས་ང་རང་ངོས་ནས་ཡིད་ཆེས་100%་ནས་100%་ཡོད་རོགས། རྣམ་པ་ཚོ་འབྲེལ་བ་བྱེད་པ་ཡིན་ན་ཡང་ཅིག་ཡོད་ཁ་ཤས་ཚོང་དེ་འདྲའི་རིགས་ལ་ཡང་ཚོང་དེ་ཆེན་པོ་ཡིན་དུས་སྐབས་སུ་ཅིག་ཡང་མི་ཁ་ཤས་ཞེད་སྣང་འདུག་ད་དེ་འདྲ་སླེབས་ཀྱི་འདུག་སོ་སོ་རེད། ཡང་བདེན་པ་རེད། མཚམས་མཚམས་ཅ་ལག་ཡག་པོ་དེ་འདྲ་ཡོད་པ་ན་ད་ང་ཁ་ཆེ་བོ་མི་དེར་འབྲེལ་བ་བྱེད་དགོས་ན་མེད་ན་ཅིག་ཨེ་འདྲ་བསམ་གྱི་འདུག་དེ་འདྲའི་ཁྱོན་ནས་མི་འདུག་རོགས། སྐལ་བཟང་ལགས་ཁ་ཐུག་ཐད་ཀར་ཐུག་ལྷོད་ལྷོད་བྱས་ནས་འབྲེལ་བ་བྱེད་རོགས་གནང་། སྤྱི་ཚོགས་ནང་མི་ཟང་ངེ་ཟིང་མང་པོ་ཡོད་རེད་བ། ཁོ་ཚོ་ལ་ཁག་ཡོད་མ་རེད་ད། རེད། ཁ་ཤས་ཡང་འདི་གི་ལས་ཀ་འདི་གི་ནང་ལོགས་ལ་ཡང་ཁ་ཤས་ལ་སྙིང་རྗེ། སྐད་ཆ་མང་པོ་གོ་ད། ཁ་ཤས་ལ་མགོ་སྐོར་ཐེབས་སྐྱོ་འགྲོ་ད། མགོ་སྐོར་ཐེབས་སྐྱོ་འགྲོ་ད་དེ་འདྲ་ཡོད་རེད་བ། རེད་རེད་རེད། ཡང་ཅིག་ཞེད་སྣང་ད་མ་གི་རང་གི་ཁ་ད་ཡོད་མ་རེད་བ་སྙིང་རྗེ། རེད། དངོས་གནས་རེད། ད་ཁ་ ཡོད་མ་རེད། བརྟན་པོ་བྱེད་དགོས་རེད་བ། སྤྱི་ཚོགས་ནང་ལ་དེ་ཆ་མི་ཟང་ངེ་ཟིང་མང་པོ་ཞེ་པོ་ཡོད་རེད། དངོས་གནས་ཁ་ཡོད་མ་རེད་ད་མི་ལ། སྐལ་བཟང་ལགས་ད་ལྟ་འདི་ཡོད་དུས་སྐབས་སུ་ལ་ཁྱེད་རང་ཚོ་ལ་ཁོ་རང་མཉམ་འབྲེལ་བ་བྱས་ན་ས་གནས་ག་བ་ལ་ཡིན་ནའི་ད་རྒྱ་གར་ཡིན་ནའི་རེད། ཡུ་རོབ་ཡིན་ནའི་རེད་རོ། ལ་རེད། ག་བ་ཡིན་ནའི་སྐལ་བཟང་ལགས་ཀྱི་ལག་པ་འདི་སྙོབ་ཐུབ་ཀྱི་རེད་ད་ལ། འདི་ར། ལ་རེད། དངོས་གནས་རེད། འཛམ་བུ་གླིང་ག་ས་ག་འགྲོ་ཆོག་ར། རེད་བ། འགྲོ་ཐུབ་རེད་ད། ཅ་ལག་རྣམ་པ་ཚོ་ཅ་ལག་ཏོག་ཙམ་ཡག་པོ་ད་དེ་འདྲ་ཡོད་པ་ཡིན་ན། ཨ་ནི། འདི་རོ་ཚོང་ལ་འདི་རོ། གཉིས་ཕན་འགྲོ་རོ། གཉིས་ཕན། ཕར་ཕྱོགས་འདི་ལ་ཕན་ཐོགས་རེད། ཨ་ནི་ཁོ་རང་ལ་ཕྱོགས་གཉིས་ཀ་ལ་ཕན་ཐོགས་པ་དེ་འདྲའི་ཚོང་འདི་ཆགས་དགོས་རེད། ངས་འདི་ལབ་ཡོད་མ་རེད། ཚོང་འདི་རྒྱ་ཆེན་སྐལ་བཟང་ལགས་གཅིག་པོ་ཕན་ཐོགས་འདི་ལབ་ཡོད་མ་རེད། ཕར་ཕྱོགས་ནང་མི་འདི་ལས་རོ། ལ་རེད། དངོས་གནས་བཙོང་བ་རེད། ན་དངུལ་ཁ་ཤས་ད་དེང་སང་དམིགས་བསལ་གྱི་ཨ་རི་ནང་ལོགས་ལ་ད་ཁང་པ་ཉོ་དགོས་ཡ་འདྲ་བོ་དང་རེད། དེ་འདྲ་ཡིན་ན་ཡང་དངུལ་རྡོག་རྡོག་ དེ་དཔེ་ཕན་ཐོགས་པ་དང་མི་མང་པོ་ཅིག་ལ་ཕན་ཐོགས་བསྡད་པ་དང་རེད་བ། དངུལ་རྡོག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 ་ཅིག་འདྲ་ཡ་དང་སོ་སོ་ལ་ཕན་ཐོགས་རེད་བ། འོན་ཏེ་ངས་ཡག་པོ་མཐོང་སོང་། ད་ཅིག་སྐལ་བཟང་ནི་ཁྱུག་ཙམ་དེ་གོང་ལ་སྐད་ཆ་ཁྱུག་ཙམ་བཤད་ཡིན་པ། རེད། བདེན་པ་རེད། རེད། ཕ། ཚེས་པ་2་ལ་ཕེབས་ཡ་ཡིན་པས། ཨོ་ཕྱི་ཟླ་12་ལ། ཨོ་ལེ། ཕ་སྐྱེལ་མཁན་ཡོད་པས། ཡོད་རེད། སྐྱེལ་མཁན་ངས་སྐྱེལ་དགོས་ལ། གནམ་ཐང་ལ། སྐྱེལ་ཡོད། ལ། ཡོད། ཨ་མ་ཁ་ལག་དེ་ཀོམ་བི་ནེ་ཤན་ཡག་པོ་འདུག་ད། དེ་ཆ་ཚང་། དེ་བ་ཟོག་པོ་ལ་ལྗིད་པོ་ཞེ་པོ་ཆགས་ཀྱི་མ་རེད། ཞོག་ཁོག་ནང་མར་ལེབ་སྐྱོན་ན་འདུག་ འདི་ནང་ལོགས་ལ། ཨ་མ། མར་ལེབ་སྐྱོན་ན་དེ་ཚར་བ་ཚར་ལེབ་སྐྱོན་ན་ཞོག་ཁོག་དེ་ཆེ་བག་ཤ་དང་ནང་འདུག་ ཨ་ལས་དེ་ཡང་། ད་ང་གཉིས་རྡ་རམ་ས་ལ་ཡ་ཟ་ཁང་འདི་འདྲ་བཟོས་ན་ག་འདྲ་འདུག་རྒྱབ་ལ། དངོས་གནས་ཡག་པོ་འགྲོ་ས་རེད་ད། འགྲོ་ས་རེད་ད། དེ་ཚོ་ཡང་འདི་དགའ་བོ་བྱེད་ཀྱི་འདུག་ད། རེད་རེད། སི་ཊེག་དང་བིབ་མ་རེད་མ་གཞི་ག་རེ་འདི་དེ་རེད་ར། གཞན་པ་འདི་ནམ་རྒྱུན་དེ་རག་རོ། བབ་སི་རག་ར། རེད། ད་ཤུགས་རྒྱག་ཡིན་ས་རེད་ད། ལ། ཨིན་ཇི་དེ་ཚོ་དགའ་གི་འདུག་ཨིན་ཇི་གཅིག་པོ་མ་རེད། དེང་སང་མང་ཆེ་ཡང་འཕྲོད་བསྟེན་ལ་དོ་སྣང་ཤུགས་ཆེན་པོ་སླེབས་འདུག་རྒྱ་གར་གྱི་ཕོ་གསར་མོ་གསར་དེ་ཚོ་ཨེ་འདྲ་ལ་ཡང་དགའ་པོ་ཡོད་རེད་ད། ལས་སུ་ཁོང་ཚོ་འདི་བྱེད་དོ། རྡ་རམ་ས་ལ་དུ་བ་དེ་ཕོ་གསར་མོ་གསར་ནི་རྒྱ་གར་ལ་བཟོས་མ་ཐུབ་པ་ཡོད་ས་མ་རེད་དེ། བཟོ་ཐུབ་རེད། 100%་བཟོ་ཐུབ། ཡིན་ནའི་རྒྱ་གར་ཤ་དེ་ཡང་ཏིས་ཁྱད་མཚར་པོ་རེད་ད། དེའི་ཤ་ཡིན་ན་ཅིག་ཚོས་ཆོག་ཆོག་འགྲོ་འདུག་རྒྱ་གར་ཤ་དེ་ཡང་ཚོས་ཏིས་དཀའ་ལས་ཁག་པོ་རེད་ད། ང་ཚོ་ནམ་རྒྱུན་སི་ཊི་རྒྱག་དུས་བ། ཨོ་རེད་རེད། ཚོས་ཏིས་དཀའ་ལས་ཁག་པོ་རེད་ད། ཨ་རི་ཤ་དེ་ལས་སླ་པོ། ཨ་རི་ཤ་དེ་ཡང་ཅིག་ཁོ་ཡིན་ས་རེད། དེ་རིང་ལམ་སང་ཚོས་ན། ཚོས་ཡག་མང་དུ་བོད་ལས་ཚོས་ཡག་དཀའ་ལས་ཁག་པོ་ཞེ་པོ་འདུག་ཟེར་ཤ། ཨ་ལས། དཀའ་ལས་འདུག་གང་ཟེར་དེ་གཅིག་པ་རེད་དེ། ང་ཚོ་རྒྱ་གར་ལས་ཚོས་ཡག་ཏིས་དཀའ་ལས་ཁག་པོ་རེད། དེ་ནང་བཞིན་ཨ་རི་ནང་བཞིན་ཡོང་མ་རེད། ཨོ་རེད་ཤག་རེད་ཤག་ཨོ་ཁེ་ལགས་སོ། ད་དེ་རིང་དེ་ང་ཚོ་དེ་སྐལ་བཟང་ལགས་འདུག་སེ་ནང་ལ་སླེབས་ཕྱིན་ནས་དངོས་གནས་ཞལ་ལག་འདི་ཚོ་ཧང་སང་ཡ་ཅིག་བྱུང་སོང་རོ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། ཨ་ནི་ངའི་བརྙན་ཐུང་དེ་མཇུག་བསྡོམས་མ་བྱས་གོང་ལ་ཨ་ནི་སྐད་ཆ་ཚིག་གཅིག་ཅིག་ལབ་དགོས་བསམ་སོང་། རྣམ་པ་ཚོ་ད་ལྟ་ང་སྐལ་བཟང་ང་གཉིས་འདུག་སེ་སྐད་ཆ་བཤད་སོང་། ད་ག་རང་རེད་རོ། རྣམ་པ་ཚོ་ཅིག་གིས་སོ་སོ་ལ་ཡང་ཅིག་ངོ་ཤེས་པ་དང་སྤུན་ཀྱག་གྲོགས་པོ་གྲོགས་མོ་སུ་ཡོད་པ་ཡིན་ན་ཡང་ཅ་ལག་ཅིག་གི་གཟི་དང་བྱུ་རུ་ཅ་ལག་རྙིང་པ་རིགས་ག་རེ་ཡོད་པ་ཡིན་ན་ཡང་ཅིག་གི་བཙོང་ཡས་ཀྱི་དེ་འདྲའི་གི་དུས་ཚོད་དང་བཙོང་ཡས་ཀྱི་འདོད་པ་དེ་འདྲའི་ཅིག་བྱུང་བ་ཡིན་ན་ཨ་ནི་ག་དུས་ཁོ་རང་ལ་འདུག་སེ་ནི་འབྲེལ་བ་བྱེད་བཞག་ན་ཡང་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ཨ་ནི་ཅིག་ཕལ་ཆེར་དངུལ་གྱི་ད་སེམས་ཁྲལ་ཡོད་བསམ་གྱི་མི་འདུག་ག་རྣམ་པ་ཚོ་ག་བ་ལ་བཞུགས་ཡོད་ནའི་རོ། ཅིག་ཡུ་རོབ་ལ་ཡོད་ནའི་རེད། རྒྱ་གར་ལ་ཡོད་ནའི་རེད་རོ། འདི་ཅིག་ཏག་ཏག་ཅིག་ བསྡད་ཀྱི་རེད་བསམ་གྱི་འདུག་ར། འགྲིག་འགྲོ་གི་རེད་བསམ་གྱི་འདུག་ར། འདི་བྱས་ར་མཉམ་དུ་ཁོ་རང་ལ་དམིགས་བསལ་གྱི་ད་ལྟ་ངས་པར་དེ་བཞག་ར། དེ་ལ་ཁོ་རང་ལ་ཡོད་པ་ཅིག་ཡོད་ར། དེ་ལ་ཡག་པོ་དེ་འདྲའི་འདུག་ཡང་རྣམ་པ་ཚོ་ཡང་སོ་སོ་ཡང་ཅིག་དེ་འདྲའི་ཡང་ཅིག་ཉོ་ཡས་ཀྱི་ཡང་ཁ་ཤས་བཙོང་ཡས་མ་གཏོགས་ཁ་ཤས་ཡང་ཉོ་ཡས་ཀྱི་འདོད་པ་ཡོད་ན་ཡང་ཁོ་རང་ལ་དེ་འབྲེལ་བ་བྱེད་བཞག་ནས་འགྲིག་གི་ཡོད་རེད་ལབ་ཡ་རོ། ལགས་སོ། ཨ་ནི་དེ་དཔེ་སྐྱིད་པོ་བྱུང་སོང་། ཅིག་བསྡད་ས་དེ་ཚོ་དཔེ་སྐྱིད་པོ་རེད་ཤག་ཁོང་ཚོ་ལྷོད་ལྷོད་བྱས་རོ། ཁ་ཁུ་སིམ་པོ་བྱས་རོ། ཨ་ནི་ཟང་ངེ་ཟིང་ངེ་ཞེ་དྲག་མི་སྐྱོ་རོ། ཐུགས་ལྷོད་ལྷོད་བྱས་ནས་བསྡད་ས་འདུག་རོ། ཨ་ནི་དེ་རིང་དེ་ཨ་ནི་དམིགས་བསལ་གྱི་ད་ལྟ་ཞལ་ལག་དུ་གོ་སྒྲིག་ཞུས་པ་དེ་ལ་ཨ་ནི་ངས་སྐལ་བཟང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན་རོ། ཨ་ནི་ད་ག་རང་རེད། དམིགས་བསལ་གཞན་པ་གང་ཡང་ལབ་ཡ་མེད། ཨ་ནི་རྣམ་པ་ཚོ་བརྙན་ཐུང་གི་མཐའ་མ་དེ་ལ་ཨ་ནི་ངས་ཁོ་རང་གི་ད་ལྟ་ཝ་ཙབ་བྱས་རོ། ཨ་ནི་འབྲེལ་བ་བྱེད་ས་གི་ཁ་བྱང་བྱས་འདི་ཆ་ཚང་ཅིག་ངས་བརྙན་ཐུང་མཐའ་མ་དེ་ལ་བཞག་གི་ཡིན། རྣམ་པ་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱས་རོ། ཨ་ནི་ཅིག་གཞས་དགོས་ཡ་ད་ཅིག་ཡང་ཁ་ཤས་ཅ་ལག་དེ་ཚོ་རིགས་དེ་ཚོ་རིན་ཆེན་ཡིན་དུས་སྐབས་སུ་ལ་ཡང་རིགས་གཅིག་གཉིས་ཅིག་ཁག་ཡོད་མ་རེད་བསམ་གི་འདུག་དེང་སང་གི་ཚོང་ར་ནང་ལོགས་ལ་ཡང་ཅིག་དེ་འདྲའི་གི་ལས་ཀ་བྱས་བྱས་ནས་ཡང་མགོ་སྐོར་ཡོང་མཁན་རིགས་གཅིག་ཡོད་རེད་རོ། དེ་འདྲའི་གལ་ཁུ་ཆུ་མ་རེད་རོ། ང་རང་མི་ངོ་ཡག་པོ་ཤེས་ཀྱི་ཡོད། ངོ་ཤེས་ཡིན་རོ། ཨ་ནི་དེ་འདྲའི་ཐོག་ལ་གནང་སྟངས་སྐོར་མེད་ལ་ཡིན་རོ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། རྣམ་པ་ཚོ་ཚང་མ་ག་པར་བཞུགས་ནས་ལྕགས་པོ་བཞུགས་རོགས་བྱེད་རོ། མཐའ་མ་འདི་ལ་ང་རང་ཚོ་འདི་ཅིག་སྐྱབས་གནས་སྐྱབས་མགོན་གྱི་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ལགས་སོ། ད་ག་རང་རེད། ཅིག་སྐལ་བཟང་ལགས་དེ་གཟབ་གཟབ་བྱས་ནས་བསྡད་ཤག་ཟེར་ར། ལགས་སོ། ཡིན་ལ། ཐུགས་རྗེ་ཆེ། ཨོ་ཡ། ད་ང་ཚོ་དེ། ལྷན་རྒྱས་བཀྲ་ཤིས་བདེ་ལེགས་ལ། ངའི་མིང་ལ་སྐལ་བཟང་ཕུན་ཚོགས་ཟེར་གྱི་ཡོད་ལ། ཨ་ནི་དེ་ང་བསྡད་ས་ཨ་རིའི་ནིའུ་ཡོག་ལ་ཡིན་ལ། ཨ་ནི་ང་ལོ་མང་པོ་ཅིག་དེ་ལ་ཡ་བོད་རིགས་ཅ་ལག་ད་གཟི་བྱུ་རུ་ཅ་ལག་རྙིང་པ་ཚོ་དེ་འདྲ་ཚོང་རྒྱབ་བྱས་བསྡད་པ་ཡིན་ཞུ་ཡ་ཡིན་ལ། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ཅ་ལག་དེ་འདྲ་ད་ཕར་གཟིགས་གནང་ཡ་ཡིན་པ་ཡིན་ན་འདྲ། ཡང་ཅིག་མེད་ན་ང་ལ་ཚུར་བཙོང་གནང་ཡ་ཡིན་པ་ཡིན་ན་འདྲ། ཨ་ནི་ང་ལ་ཡ་ཟོང་འབྲེལ་གནང་རོགས་གནང་ཞུ་ཡ་ཡིན་ལ། ཨ་ནི་ངའི་གི་དེ་ལ་ཡ་ཝི་ཆེད་ཝ་ཙབ་ཁ་པར་ཨང་གྲངས་འདི་གའི་ཆ་ཚང་ཡོད། ཨ་ནི་འཛམ་བུ་གླིང་ས་ཆ་ག་པར་ཡོད་པ་ཡིན་ནའི་ལས་ངའི་དེ་ལ་ཡོང་ཐུབ་ཀྱི་རེད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཕར་ཚུར་ཅིག་ལྟ་དུས་མེད། ད་མཐར་ཐུག་འདི་ལ་ཁྱེད་རང་ངོ་ཤེས་མེད། ཡར་མར་ཅིག་